ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་རྒྱལ་ས་ལྷ་སའི་རིམས་འགོག་སྲིད་ཇུས་ཀྱི་སྐོར་དང་། ཨུ་རུ་སུ་ཡིས་ཡུ་ཀེ་རེན་ལ་བཙན་འཛུལ་བྱས་ཏེ་ལོ་ཕྱེད་ཀ་འཁོར་བ་ལ་བསྐྱར་ཞིབ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ལ་ནད་ཡམས་རྩ་མེད་ཟེར་བའི་སྲིད་ཇུས་སྤེལ་ཏེ་མི་མང་ལ་ཕྱོགས་ཡོངས་ནས་དཀའ་ངལ་འཕྲད་བཞིན་པ་དང་། ནད་ཡམས་སྲིད་ཇུས་སྤེལ་ཚུལ་ལ་མི་མང་གི་བསམ་ཚུལ་ག་འདྲ་བྱུང་གི་ཡོད་མེད་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བཞུགས་སྒར་རྡ་རམ་ས་ལ་ནས་ཚེ་རིང་ཟླ་བ་ལགས་གདན་འདྲེན་ཞུས་ཡོད། ཚེ་རིང་ཟླ་བ་ལགས། ཐོག་མར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལོ། ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། ད་ལྟ་ཁྱོད་རང་གིས་ད་རྒྱལ་ས་ལྷ་ས་གི་ནང་ནས་གནས་ཚུལ་གསར་ཤོས་ལབ་ན་འདྲ། གནས་སྟངས་གསར་ཤོས་དེ་རྒྱུས་ལོན་བྱུང་ཡ་རག་ཡོད་ན་དེ་ག་རེ་ག་འདྲ་རེད་འདུག། ལགས་སེ། ད་ད་ལྟ་ནད་ཡམས་དེ་བོད་ནང་ལོགས་ཡིན་ནའི་འདྲ། ད་ད་ལྟ་དམིགས་བསལ་གྱི་ད་ལྟ་བོད་རང་སྐྱོང་ལྗོངས་ཟེར་དེ་ནང་ལོགས་ཁྱབ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག། དེ་གི་རྐྱེན་པས་ད་ལྟ་ས་གནས་དཔེ་ཆ་བཞག་ན་ད་ལྟ་ལྷ་ས། ཀོང་པོ། གཞིས་ཀ་རྩེ། དེ་ནས་མར་དེ་ནས་ལྷོ་ཁ་ལ་སོགས་པ་གི་དེ་འདྲའི་གི་དེ་ནས་སྟོད་མངའ་རིས་ཅིག་བྱས། འོ་དེ་འདྲའི་གི་གནས་སྟངས་ཅིག་ནད་ཡམས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་ཡག་གི་གནས་སྟངས་འདི་ཆགས་བསྡད་ཤག་ཞུ་ཡིན་པ། ལགས་སོ། ཚེ་རིང་ཟླ་བ་ལགས། མཚམས་འདི་ནས་ང་ཚོས་ད་ལྟ་ད་རྒྱལ་ས་ལྷ་ས་གི་ནང་ལ་སྤྱིར་བཏང་ནས་གནས་ཚུལ་དེ་ཚོ་མི་མང་སྒེར་བ་ནས་ཕྱིར་བསྒྲགས་བྱེད་ཡ་དེ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡིན་ན་ཡང་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ལ་ལྷ་སའི་ནང་གི་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་ཐོན་གྱི་ཡོད་པ་རེད། དེ་ཡིན་དུས་ང་ཚོས་ད་ལྷ་སའི་ནང་གི་མི་མང་སྒེར་བ་དེ་ཚོ་གི་གནས་ཚུལ་ཕྱི་ལོགས་ལ་བསྒྲགས་ཡོད་པ་ཁག་ཅིག་ཕྱོགས་བསྒྲིགས་བྱས་ཡོད། ཨ་ནི་དེ་གཟིགས་འབུལ་ཞུ་གི་ཡིན། ཐོག་མ་དེ་ལ། ད་ག་ལེ་རེད་ཟེར་བ་རེད། ག་རེ་ད་འདི་ག་རེ་རེད་ཟེར་བ་རེད། དཀོན་མཆོག་གསུམ་ཆ་ཚོ་ཨེམ་ཆི་ནི་མི་འདུག། ཡག་པོ་རེད་ཟེར་ཉན་དགོས་མི་འདུག། ད་ཉི་མ་ཉིན་རྩིས་སྐོར་འདུག་བཞག་བཞག་གི་ཉན་ཆས་ཞུ་ཨ་ད་ག་རེ་བཞག་ད། ད་འདི་སོ་ལག་པ་འགྲོ་ར་གང་སྐུ་ཁྲིད་ར་ཞིག་ལབ་སྲོལ་ཡོད་རེད་པས། ད་ཕ་བ་མི་ཁ་ཤས་ཚ་བ་རྒྱག་དགོས་ཟེར་གི། ཚ་བ་རྒྱག་དགོས་ལབ་ན་ཨེམ་ཆི་ཡོང་ཉན་མི་འདུག། ད་ཨེམ་ཆི་ད་གང་ཅི་མི་འདུག། ད་དེ་སུ་ར་རྐྱེན་ཁྱེར་གི་མི། ཁྱེད་རང་ཚོ་ད་དུང་འདི་ནང་ལོགས་ལ་ཡ་ཨེ་འདྲས་ད་ལྟ་ག་རེ་བྱེད་རྒྱུ་དང་ཨེ་འདྲས་ཐོན་གྱི་འདུག་ན། ཟ་ཡག་དང་དེ་གས་ཇ་དམ་བྱས། ཇ་བཟོ་ཡག་བྱས་དེ་གས་དེ་ག་ལི་ཇའུ་ཏན་ནང་རེད་འདུག་ན། འོ་དེ་གས་ཁྱེར་ཡོང་ན་མི་ཤོད། ཅང་ཧྥུ་ག་ལབ་ནང་བཞིན་1天3顿沙大大སྐྱེལ་ཡོང་གི་རེད་ཟེར་དེ་དཔེ་དཔེ་རྫུན་མ་རེད་ཤག། ག་ལ་ག་ལ་རྒྱབ་ནས་ལས་དཔེ་བཀྲ་ཤིས་དང་རྐྱང་རྐྱང་རེད་ཤག། ཡག་པོ་རེ་བྱེད་ཉན་མི་འདུག་ཨ། ད་ང་ད་ལྟ་དེ་སླེབས་ཡོད་རེད་པ། ཨ་ནི་ད་ལྟ་བུ་མོ་གལ་ཆེན་མ་རེད། ཅི་ཡང་བྱེད་དགོས་མི་འདུག། ཡང་སྲིད་མ་རེད་ཤག། ད་ད་བ་ད་བ་བཞག་བཞག་བཞག། སང་ཉིན་ད་དུང་核酸做ཟེར། 核酸做ཉན་མི་འདུག། 消毒བྱེད་ཉན་མི་འདུག། ད་རང་ཞོགས་ནས་བསྡད་ཁྲིད་བྱས། ཨོ་ད་མི་བཅས་ཡ་བྱེད་མི་འདུག་གོ། ང་ཚོ་ཞའོ་ཆུ་དེ་གའི་ཆ་ཚང་གཅིག་པུ་ཡིན་གྱི་རེད་པ། ཡ་བྱེད་ཉན་མི་འདུག། རྒན་ལགས་ཁྱེད་རང་ཚོ་ང་རའི་ཤ་ཚ་སྙིང་ཙམ་ཅིག་རྒན་ལགས་ཁྱེད་རང་ཚོ་ཅིག་ལབ་རྒྱུ་ཡིན། རྒན་ལགས་ཁྱེད་རང་ཚོ་ཅིག་ལྟོས་ཨོ། ནང་སྐྱོར་བ་འདྲ་ཡིན་ན་རྒན་ལགས་方舱医院ལ་སྐྱེལ་མི་འདུག། བསྡད་ས་ཡོད་མ་རེད་ཟེར་ལབ་བྱས་ཇའུ་ཏན་ཞིག་སྐྱེལ་བཤད་གི། ཁོ་རང་ཚོ་社区གི་འགྲོ་རྒྱུ་རེད་ཟེར་གི། ཨ་ནི་དེ་བ་ཡ་བྱེད་ཉན་མི་འདུག་གོ། ཨུ་སུ་ཁ་པར་བརྒྱབ་ནས་འོ་ད་ཡ་བྱེད་མི་འདུག། ངས་110ལ་ཁ་པར་བརྒྱབ་ཡིན། 市长热线ཁ་པར་བརྒྱབ་ཡིན། 市防疫ལ་བརྒྱབ་ཡིན། 城关区防疫ལ་བརྒྱབ་ཡིན། ང་ཚོས་ཡ་བྱེད་མ་རེད། ང་ཚོས་ཧ་གོ་མ་རེད་ཟེར་ཡིན་རྐྱང་རྐྱང་རེད་ཤག། མི་གང་ག་ལོ་འདས་བྱས་ཀྱི་བཞག་བྱས་མི་དེ་ཉལ་ཁྲི་རེ་རེ་སྤྲད། ཨ་འདི་གང་ག་ཐལ་ལ་དེ་ཡར་ལ་འདི་བཞག་ལ་འདི་གང་ཐལ་ལ་རེད་དོ། ཨ་མི་གང་ག་སྡུག་རུ་འགྲོ་གི། ཨ་ནི་སྙན་སེང་ཞུ་རོགས་གནང་། པར་བསྐུར་རོགས་གནང་། ཨ་ཅག་ཡིད་སྤྲོད་ལོ། སུན་པོ་བཟོས་སོང་། ད་དུ་བ་འདི་སུ་རེད་ཤག། ཅེས་ལྟ་ཉན་མི་འདུག། ཚེ་རིང་ཟླ་བ་ལགས། ད་སྤྱིར་བཏང་ང་ནི་སྒང་ནས་ད་ལྟ་བརྙན་གྱི་ནང་ནས་མཐོང་བ་ནང་བཞིན་མི་མང་ལ་དཀའ་ངལ་སྣ་ཚོགས་པ་འཕྲད་བཞིན་པ་དེ་རེད། ཡིན་ན་ཡང་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་དྲིལ་བསྒྲགས་བྱེད་སྟངས་དང་ད་ཅིག་བརྙན་དང་དེ་ཚོ་བསྟན་ཡ་དེ་ཚོ་ཡ་རྦད་དེ་མ་འདྲ་བ་ཅིག་ཆགས་བསྡད་པ་རེད། སྤྱིར་བཏང་ཡིན་ན་སྲིད་གཞུང་སུ་ཡིན་ན་ཡང་ད་ནུབ་ཕྱོགས་རྒྱལ་ཁབ་ཁག་དཔེ་བཞག་ན་ཨ་མི་རི་ཀ་དེ་ཚོ་གི་ནང་ལ་ནད་ཡམས་ཐོག་མ་བྱུང་དུས་སྐབས་ལ་ནད་ཡམས་སྟངས་འཛིན་དང་སྔོན་འགོག་དེ་ཚོ་གི་སྒང་ལ་ལས་ཀ་བྱེད་དུས་སྐབས་ལ་ནོར་འཁྲུལ་ཤོར་ཡ་དང་དཀའ་ངལ་འཕྲད་ཡ་དེ་འདྲའི་བྱུང་ཡོད་པ་རེད་དེ། མི་མང་འདི་འདྲའི་སྡེབ་སྡེབ་ཀྱི་འདི་འདྲའི་གཅིག་ལ་གཅིག་བྱས་འདི་འདྲའི་བྱ་བྱ་ཡ་དང་འདི་འདྲའི་དཀོན་པོ་འདྲ་བོ་ཆགས་བསྡད་པ་རེད། རྒྱ་ནག་གཞུང་གིས་བསྟན་དུས་སྐབས་ལ་ཧ་ལས་པ་ཚ་ཚ་པོ་བྱེད་ཀྱི་ཡོད་རྒྱུ་དེ་བསྟན་གྱི་ཡོད་རེད་དེ། དོན་དངོས་སུ་མི་མང་གི་ས་གནས་ས་ཐོག་མི་དེ་ཚོ་དཀའ་ངལ་འདི་འདྲའི་བྱུང་གི་ཡོད་པ། རྒྱ་ནག་གི་བོད་རང་སྐྱོང་ལྗོངས་ཡིན་ན་འདྲ། ལྷ་སའི་མངའ་ཁུལ་གྱི་དེ་ས་ཁུལ་འདི་ཚོ་གི་ནང་ལ་སྲིད་ཇུས་འདི་འདྲ་ཅིག་སྤེལ་དགོས་ཡ་ག་རེ་ལ་བརྟེན་གྱི་ཡོད་རེད། ག་རེ་བྱས་ནས་འདི་འདྲའི་ཅིག་སྤེལ་གྱི་ཡོད་རེད། ད་དེའི་རྒྱབ་ལྗོངས་ལ་ང་ཚོ་གི་ད་ནད་ཡམས་དེ་ཐོན་དུས་མ་ནས་ད་དེའི་གོང་ལ་ད་ཨ་ལས་རྒྱ་མི་གི་དངོས་གནས་ད་ལྟ་དེ་རྒྱ་གུང་ཁྲན་ཏང་རྒྱ་ནག་རང་གི་ཆབ་སྲིད་འགྲོ་སྟངས་དེའི་སྒང་ལ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། དེའི་སྒང་ལ་ཆབ་སྲིད་ནང་ལོགས་ལ་ལྟ་དུས་མ་ དམིགས་བསལ་གྱི་ཨ་མི་རི་ཀའི་གི་སྲིད་བློན། སྲིད་འཛིན་དེའི་གོང་དུ་ཌོ་ནལ་ཇེ་ཊམ་ཕུ་སྐུ་དུས་མ་དཔལ་འབྱོར་སྒང་ལ་སྐུ་དུས་མ་ད་དཔལ་འབྱོར་གྱི་དམག་རྒྱ་མི་རྒྱ་ནག་དང་མཉམ་དུ་དམག་འདུག་བྱས་བྱས་དཔལ་འབྱོར་སྒང་ལ་དམག་ཅིག་བྱུང་ནས་ད་ལྟ་རྒྱ་མི་གི་དེའི་བར་དུ་ད་ཨ་ལ་སི་ཀ་ལ་ཁོ་རང་རྣམ་པ་ད་ཝང་དབྱི་དང་ཁོ་རང་རྣམ་པ་གི་ཕར་ཚུར་ཐུག་འཕྲད་བྱུང་དུས་མ་ཨ་ནི་ཕན་ཌོ་ར་བོག་སི་ནི་ཞིག་འོ་འདུག་ཅེ་ཁ་ཅིག་ཡིན་ཟེར་འཇིགས་སྐུལ་ཞིག་ད་ག་ན་རྒྱལ་སྤྱིའི་སྒང་ལ་འདུག་ཞུས་བཞག་རེད། དེའི་སྐབས་ལ་ནད་ཡམས་དེ་ཁྱབ་བྱས་བྱས་ནས་ཧོང་ཀོང་དེ་ཚུར་བསྡུ་ཡག་གི་བྱ་བ་དེ་ང་ཚོས་མཐོང་བཞིན་པ་རེད། ད་དེའི་ཁོ་གི་ངས་ང་རང་གི་བསམ་ཚུལ་དང་ང་རང་གི་ད་ལྟ་མཐོང་ཚུལ་ང་རང་གི་སྲིད་བྱུས་ཉམས་ཞིབ་ཀྱི་དེ་ག་རེ་མཐོང་བསྡད་པ་རེད་ཟེར་ན། ནད་ཡམས་དེ་ཁ་ལ་འཁྱེར་ནས་ཨ་ནི་དཔལ་འབྱོར་ཉམས་ཆག་འགྲོ་བཞིན་པ་དེ། མི་མང་ཚུར་ཡར་བསྡུ་རུབ་བྱེད་ཡག་དང་ཕྱོགས་གཅིག་ནས་ད་ལྟ་རྒྱ་མི་གི་ད་ལྟ་གསར་འགྱུར་ཁག་ནང་ལོགས་འགྲོ་དང་འགྲོ་བཞིན་པ་དེ་སྤྱི་ཚོགས་ཀྱི་ངོས་ཀྱི་དེ་ཀླད་ཀོར་བཟོ་ཐུབ་པ་བྱེད་དགོས་ཡོད་ཟེར་ནད་ཡམས་དེ། ད་ང་ཚོས་མཁྱེན་གསལ་རེད། ནད་འབུ་ང་ཚོས་ཆམ་པ་བརྒྱབ་པ་ཡིན་མིན་འདྲ་ནད་འབུ་དེ་ལོ་ངོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བྱེད་ཀྱི་ཡོད། ནད་འབུ་སུ་འདྲ་ཅིག་ཡིན་མིན་འདྲ་དེ་རྦད་དེ་སྤྱི་ཚོགས་ངོས་ཀ་ནས་རྦད་བཟོས། ཛེ་རོ་ས་འདི་ལ་བཟོ་དགོས་ཐུག་གོ་བ་མ་རེད། ཆམ་པ་ཡིན་ནའི་འདྲ་ནད་འབུ་ག་འདྲ་ཅིག་ཡིན་པ་ཡིན་ནའི། ཡིན་ནའང་རྒྱ་མི་ད་ལྟ་རྒྱ་ནག་གཞུང་གིས་ག་རེ་བྱེད་དགོས་རེད་ཟེར་ན། ནད་ཡམས་འདི་སྤྱི་ཚོགས་ཀྱི་ངོས་སྒང་ལ་ཨ་ནི་ཀླད་ཀོར་བཟོ་གི་ཡིན་ཟེར་ཏེ་སྐད་ཆ་དེ་བྱུང་གོ་རེད། སྤྱི་ཚོགས་ངོས་ཀྱི་དེ་ཀླད་ཀོར་ཡིན་པ་ཡིན་པ་ན་དོན་དག་ག་རེ་ཡོད་རེད་ཟེར་ན། ད་དཔེ་ཆ་བཞག་ན་དོན་དག་དཔལ་འབྱོར་ངོས་ཡོད་རེད། ཆབ་སྲིད་ཀྱི་ངོས་ཡོད་རེད། དོན་དག་ཆོས་བརྒྱུད་ཀྱི་ངོས་ཡོད་རེད། ད་ཁོ་ཚོ་གི་ད་ངོས་མང་པོ་ཅིག་ཡོད་རེད། ངོས་མང་པོ་འདི་གའི་ནང་ལོགས་ནས་ཁོ་རང་གི་ནད་འབུ་འདི་ལ་ཁ་འཁྱེར་ནས་བྱ་བ་གཞན་དག་མང་པོ་སྒྲུབ་ཀྱི་ཡོད་པ་དེ་ང་རང་གི་མཐོང་ཚུལ་ཞིག་ང་རང་གི་ད་ལྟ་སྲིད་བྱུས་ཉམས་ཞིབ་དེ་དེའི་གོང་དེ་ག་རེ་བྱུང་། དོན་དག་གཅིག་ཞུ་ཡ་དེ་ལ་ག་རེ་བྱུང་ཡོད་འདུག་ཟེར་ན། དེ་སྔོན་ཟླ་བ་ད་ལོའི་ལོ་གི་ཟླ་བ་བཞི་པ་དེ་བར་ཟེར་ནས་བྱས་བྱས་ད་ལྟ་ཧྥང་ཚང་ཡུ་ཨེན་ཟེར་ཏེ་ཁོ་ཚོའི་སྨན་ཁང་དེ་རྒྱབ་ཡ་དེ་འགོ་བཙུགས་ཚར་གོ་རེད། འགོ་བཙུགས་ཚར་དུས་མ་ནད་འབུ་དེ་དངོས་གནས་བྱས་ན་སྔོན་འགོག་རྒྱ་མི་ཁོ་རང་རྣམ་པ་གི་སོ་སོའི་གི་སྔོན་འགོག་གི་སྨན་དེ་ག་རྒྱབ་ཡག་གི་བྱ་བ་དེ་འདི་རབ་དང་རིམ་པ་བསྒྲུབས་བཞག་ཡོད་རེད། བྱས་ཙང་འདི་གས་བསྒྲུབས་ཚར་ནས་ཡིན་ན་ཡང་ཨ་ལས་སྨན་ཁང་བརྒྱབ་ཚར་ནས་གཞི་ནས་ནད་འབུ་སླེབས་བཞག་ཟེར་ལ་མི་མང་དམ་དྲག་ཉི་མ་གཅིག་གཉིས་ནང་ལོགས་ལ་ཨ་ནི་དཀའ་ངལ་འཕྲད་བཅུག་ཅེས་བྱས་རྐང་བཙུགས་ནས་མ་དམ་དྲག་དང་འཇིགས་སྐུལ་རིང་ལུགས་དང་ཨ་ནི་འདིའི་རྒྱབ་ལྗོངས་ཀྱི་ཁོ་ཚོའི་གི་ད་ལྟ་སྲིད་བྱུས་གཏན་འབེབས་རྒྱ་མི་གི་དཔེ་ཆ་བཞག་ན་གོ་ཅིང་མིང་ཐོ་ཡི་ཟེར་བ་ད་སྒེར་པ་གི་ཚོང་འབྲེལ་གྱི་མི་སྣ་ཡིན་ནའི་འདྲ་མི་དོ་བདག་སྒེར་པ་གི་འདི་མ་དངུལ་དང་བཟོ་གྲྭ་དང་འདི་གའི་ཚང་མ་ཡར་འཕྲོག་ཡག་གི་ད་གཞུང་གི་བཟོ་གྲྭ་འདི་འདྲ་བཙུགས་བཅུག་ཡག་གི་བྱ་སྤྱོད་འདི་འདྲ་སྤེལ་ཡག་དེ་ལ་ནད་ཡམས་འདི་ཁ་སྐྱེལ་བྱས་བྱས་གོང་འཕེལ་དེ་ག་ཚད་ཀྱི་མགྱོགས་པོ་བཏང་ཡག་གི་དེ་བྱེད་སྒོ་ཅིག་འདི་མཐོང་གི་འདུག་ཞུ་ཡ་ཡིན་པ་ལགས། ལགས་སོ། དེ་ནས་ཚེ་རིང་ཟླ་བ་ལགས། ད་ཁྱོད་རང་ཡིན་ན་རྒྱ་ནག་གཞུང་འབྲེལ་གྱི་ལས་བྱེད་པ་གནང་མྱོང་བ་རེད། དེ་ནང་བཞིན་གྱི་ལྷ་ས་གི་ད་2008་ཀྱི་ལོ་གི་ཞི་རྒོལ་ཆེན་མོ་གི་སྐབས་ལ་རྒྱ་ནག་གཞུང་གི་ཅིག་འཁྲབ་སྟངས་དེ་ཚོ་ཚང་མ་དངོས་ཡོད་ཀྱི་མིག་མཐོང་གནང་མྱོང་མཁན་ཅིག་རེད། ད་ད་ལྟ་རྒྱ་ནག་གཞུང་གི་ནད་ཡམས་ཀྱི་སྐོར་ལ་སྲིད་ཇུས་སྤེལ་བཞིན་པ་འདི་ཚོ་དང་ཨ་ནི་དམིགས་བསལ་གྱི་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་དྲིལ་བསྒྲགས་སྤེལ་བཞིན་པ། ལྷ་ས་ལ་ནད་པ་འདི་འདྲའི་འདུག་ཨ་ནི་ཡ་ནད་པ་འདི་འདྲའི་དྲག་བཞག་འདུག་ཨ་ནི་འདི་འདྲའི་ཡ་རྦད་དེ་དྲག་སྐྱེད་བྱུང་བྱས་ནང་ལ་ལོག་ཚར་སོང་། འདི་འདྲའི་ལ་ང་ཚོས་ལྟ་སྐྱོང་བྱེད་ཀྱི་ཡོད་ལབ་ཡ་གི་གནས་ཚུལ་ཕྱིར་བསྒྲགས་བྱེད་ཀྱི་བསྡད་འདི་ལ་ཁྱོད་རང་སྔོན་མ་དེའི་སྒྲོམ་གཞི་དེའི་ནང་གི་བསྡད་མྱོང་མཁན་ཅིག་གི་ངོས་ནས་ཡིད་ཆེས་ག་འདྲ་བྱེད་འདུག་ད་ལྟ་དེ་གཙོ་བོ་དེ་འདིར་གཏོང་བ་ལ་ད་སྤྱི་ཚོགས་ངོས་སྒང་ལ་བཤད་པ་ཆ་བཞག་ན་དངོས་གནས་རྒྱ་གུང་ཁྲན་ཏང་འོག་ལ་གསར་འགྱུར་ངོས་ཡིན་པ་ཆ་བཞག་ན་ཡིན་གཅིག་མིན་གཅིག་གཞུང་དེ་ད་ཞི་ཅིན་ཕིང་གོ་སྐབས་གོ་དུས་མ་ནས་བྱུང་ཚར་བའི་ཏང་མེ་ཤིང་ཏང་ཟེར་དུས་མ་ད་མི་དེ་ཡང་ཚང་མ་ལོ་ཡིན་གཅིག་མིན་གཅིག་རྒྱ་གུང་ཁྲན་ཏང་འོག་ལ་ཁ་གཏད་པ་ཅིག་གི་འདི་ཞིག་གོ་ཡོད། མི་དེ་ཡང་ཚང་མ་ལོ་དེ་ཡིན་དུས་མ་རྒྱ་གུང་ཁྲན་ཏང་གི་བསྟོད་གླུ་དང་རྒྱ་གུང་ཁྲན་ཏང་གི་ད་དངོས་གནས་ད་ཁོ་ཚོའི་གི་ལེགས་སྐྱེས་འཕེལ་རྒྱས་ཡར་རྒྱས་འོ་ད་རྦད་དེ་རབ་དང་རིམ་པ་ཞེ་པོ་འཇོན་བཞག་རྒྱུ་ཡོད་ས་དེ་གའི་ཚང་མ་ལོ་གོང་འཕེལ་དང་ད་ལྟ་དེ་གསར་འགྱུར་ཁག་ནང་ལོ་བརྒྱུད་ལམ་ནང་ལོ་ལ་CCTV ནིའུ་སི་གསར་འགྱུར་ཁག་ནས་བྱས་CCTV་12་ཟེར་བ་དོ་རེད། དེ་ནས་ས་གནས་ཁག་གི་གསར་འགྱུར་དེ་གའི་ཚང་མ་ལོ་ད་རྒྱ་གུང་ཁྲན་ཏང་གི་འོག་གི་མི་དེ་ཡ་དེ་དེ་ག་རེ་མཚོན་གྱི་རེད་ཟེར་ན་ད་འགྲོ་བ་མིའི་ཐོབ་ཐང་ཟེར་དེ་གི་གསར་འགྱུར་འཆར་འགོད་བྱེད་ཆོག་པའི་རང་དབང་དེ་དང་གསར་འགྱུར་གྱི་རང་དབང་དེ་མེད་དེ་ཁ་ཡོད་ལག་ཡོད་བྱེད་དགོས་རེད། དེ་ཡིན་དུས་མ་ད་ལྟའི་སྤྱི་ཚོགས་སྒང་ལ་རྒྱ་མི་རྒྱ་ནག་ད་རྒྱ་ནག་ནང་ལོགས་ཀྱི་ཡིན་ནའི་འདྲ་དང་བོད་ནང་ལོགས་ཡིན་ནའི་འདྲ། དངོས་ཕྱོགས་བཞི་མཚམས་བརྒྱད་ག་པར་བལྟས་པ་ཡིན་ནའི་གསར་འགྱུར་སྒང་ལ་འཆར་འགོད་བྱས་ཏེ་རྒྱ་གུང་ཁྲན་ཏང་གི་བསྟོད་གླུ་དང་ད་དེ་ནས་མི་མང་སྒང་གི་ད་ད་ལྟ་ང་རང་རྣམ་པ་ཚེ་རིང་སྐྱིད་ལགས་ཁྱེད་རང་གི་ད་ལྟ་ བསྟན་གནང་པ་དེ་གའི་ཚང་མ་ལོ་མི་མང་གི་དངོས་གནས་དཀའ་ངལ་འཕྲད་ནས་འུ་ཐུག་ནས་གི་ད་དེ་འདྲའི་སྤྱི་ཚོགས་དྲ་ལམ་སྒང་ལ་སྐུ་མཁྱེན་ད་ནད་ཡམས་འདི་ཁ་སྐྱེངས་བྱས་བྱས་ཁྱོད་ཚོས་ང་ཚོ་བཙོན་ཁང་ནང་ལ་བཅུག་པ་ནང་བཞིན་བྱས་སོང་། ཡིན་ན་ཡང་ཁྱོད་ཚོ་གིས་ང་ཚོའི་འདིའི་རྐུབ་ལ་ག་འདྲས་ཟ་དགོས་ཡོད་མེད། ཕ་གིར་ག་འདྲས་བསྡད་དགོས་མེད། སྨན་པ་ག་པར་ཡོད་མེད། འཕྲོད་བསྟེན་ཁོར་ཡུག་ལ་སོགས་པ་གི་ད་དེ་ཐོན་སྐྱེད་དེ་གི་མ་སྤྲད་ཡ་བཙོན་ཁང་ནང་བཅུག་དགོས་ཡ་དེ་གི་འུ་ཐུག་གི་འུ་ཐུག་ཐབས་ཟད་ཀྱི་ད་དེ་འདྲས་ཀྱི་བརྙན་ཐུང་དེ་ཐོན་ཡོང་གི་ཡོད་དེ་ཁ་ཡོད་ལག་ཡོད་བྱེད་དགོས་རེད། བྱས་ཙང་འོ་དེ་འདི་ཞུ་འདོད་སོང་། ལགས་སོ། དེ་ནས་ཚེ་རིང་ཟླ་བ་ལགས། ད་ལྟ་རྒྱ་ནག་གཞུང་གིས་ད་ཅིག་ནད་ཡམས་དེ་ཧོབ་ཏེ་སྒང་ལ་འདི་འདྲའི་ལྷ་ས་ནང་ལ་ཁྱབ་ཡོད་རྒྱུ་དེ་བསྒྲགས་རེད། ད་དབྱེ་ཞིབ་པ་མང་པོ་ཅིག་གིས་ལྷ་ས་གི་ནང་གི་འཕྲལ་སེལ་གི་ཟུར་བཀག་གི་སྨན་ཁང་ཟེར་ཡ་དེ་ཚོ་སྔོན་མ་ནས་རྦད་དེ་གྲ་སྒྲིག་བྱས་བྱས་བསྡད་ཡོད་པ། ད་འདི་ཚོ་རྒྱབ་ལྗོངས་ན་སྲིད་ཇུས་དང་དམིགས་ཡུལ་ལྡན་པ་ཡིན་པ་དེ་ཚོ་ཚང་མ་ཤེས་ཀྱི་ཡོད་རེད། དེ་ནང་བཞིན་ཡང་ང་ཚོ་བོད་པ་གི་ནང་ལ་རེད་བ། སོ་སོ་བོད་པ་གི་ནང་ལ། འདི་ད་བོད་པ་དེ་ཚོ་ཁ་ལ་ཉན་གི་མི་འདུག་ལ་སོགས་པ་གི་སྐད་ཆ་བཤད་མཁན་དེ་འདྲའི་འདུག་ཨ། དཔེ་བཞག་ན་ས་གནས་རང་ན་དེ་འདྲའི་ཅིག་འདུག་ང་ཚོས་ཐོག་མ་བརྙན་འཕྲིན་ཐུང་ཐུང་ཅིག་གཟིགས་འབུལ་ཞུ་གི་ཡིན། མ་ཐོན་མ་ཐོན་ཟེར་ན་ཐོན་གི་རེད་དེ། ད་དེ། ད་དེ། ད་ཀུང་ཅག་ནང་ཆུ་ཡ་ཨ་མ་རེད། ལྟོས་ཤིག་ད། དེ་ཐེ་བོ་ང་རེད་ད། མ་ཐོན་མ་ཐོན་ཟེར་ནས་ཐོན་ཉན། ད་ལྟོས་ཤིག་བཟོ་ལྟ། ཁ་ལ་མ་ཉན་བྱས་ད་དེ། བྱེད་ཉན་སྐོར་ཨ་མ་རེད་ད་དེ། དེ་རྗེས། ད་ལྟོས་ཤིག་མོ་ཊ་མ་ར་བ། ཚེ་རིང་ཟླ་བ་ལགས། སྤྱིར་བཏང་ངས་སྒང་ནས་བཤད་ཡིན། སྲིད་གཞུང་སུ་ཡིན་ན་ཡང་ནད་ཡམས་སྔོན་འགོག་ལ་སོགས་པ་གི་སྲིད་ཇུས་སྤེལ་གི་ཡོད་རེད་དེ། ཅིག་བཙན་ཁྲིད་དང་འདི་འདྲའི་སྡེབ་བཀག་དང་འདི་འདྲའི་བྱེད་མཁན་ཉུང་ཉུང་ཡོད་རེད། འཆར་གཞི་ལྡན་པ་ཨ་ནི་ཆེད་ལས་མི་སྣ་ཚད་དང་ལྡན་པ་གི་ཐོག་ནས་ཚན་རིག་དང་མཐུན་པ་གི་ཐོག་ནས་སྤེལ་གི་ཡོད་རེད། ད་ཡིན་ན་རྒྱ་ནག་གཞུང་གིས་ལྷ་ས་ལ་སོགས་པའི་གྲོང་ཁྱེར་འདི་ཚོ་གི་ནང་ལ་འདི་འདྲའི་གནས་ཚུལ་སྤེལ་ཡོང་དུས་སྐབས་ལ་མི་མང་གིས་སྲིད་གཞུང་གིས་དེ་བྱེད་ཀྱི་ཡོད་པ་དེ་འགྲིག་ཡོད་ཤག་ཟེར་ནས་ད་ལྟ་སྒང་ནས་ང་ཚོའི་བརྙན་པར་ནང་མཐོང་བ་ནང་བཞིན། ད་བོད་པ་དེ་ཚོ་ག་དུས་ན་བཤད་ན་གོ་གི་མི་འདུག་སྒྲིག་ལམ་བརྩི་གི་མི་འདུག་ལབ་ནས་བོད་པ་སོ་སོ་ལ་འཁང་ར་བྱེད་མཁན་འདུག་ཨ། འདིའི་སྒང་ལ་རང་ག་འདྲ་དགོངས་ཀྱི་འདུག་སྲིད་གཞུང་གིས་སྲིད་ཇུས་ལག་བསྟར་སྤེལ་བཞིན་པ་དེ་ཚོ་དགོས་ངེས་ཅན་རེད་པས། མི་མང་གིས་ཡིན་ཤག་ཤག་ག་རེ་བྱས་ནས་བརྩི་གི་ཡོད་རེད། ད་གཙོ་བོ་དེ་ང་ཚོས་ཀྱི་ད་ལྟ་མཁྱེན་གསལ་རེད། ནད་འབུ་དེ་གི་ཨོ་མི་ཁོ་རོན་ཟེར་དེ་རྒྱལ་སྤྱིའི་གི་ད་ལྟ་རང་དབང་ཅན་གྱི་རྒྱལ་ཁབ་ཚང་མ་ལོག་གི་ངོས་འཛིན་ག་རེ་བྱེད་དགོས་རེད་ཟེར་ན། ཆམ་ནད་ཅིག་གཅིག་པོ་ཅིག་གི་གནས་རིམ་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་རྒྱ་ནག་ནང་ལོགས་ལ་ད་ནད་འབུ་དེ་ཁ་འཁྱེར་བྱས་བྱས་ཨ་ནི་མི་མང་ལ་ཡ་ད་དཔེ་བཀག་སྡོམ་བྱེད་ཡ་བཀག་ཉར་བྱེད་ཡ་གི་དེ་རྒྱུ་རྐྱེན་གཙོ་བོ་དེ་དཔལ་འབྱོར་ཉམས་ཆག་གི་རྒྱུ་རྐྱེན་གྱིས་མི་མང་དང་དུ་བླངས་ནས་ཨ་ནི། དཔལ་འབྱོར་གྱི་ད་དཔེ་ཆ་བཞག་ན་ཁང་པ་ཡིན་ནའི་འདྲ། སློབ་གསོའི་བྱ་གཞག་ཡིན་ནའི་འདྲ། སྨན་རིན་ཡིན་ནའི་འདྲ། རང་དབང་ཅན་གྱི་རྒྱལ་ཁབ་མང་ཆེ་གི་ད་རྒྱ་གུང་ཁྲན་ཏང་དང་རྒྱ་མི་དང་ད་ལྟ་པ་ཀི་སི་ཐན་གྱི་དུས་ནུ་པ་ཀི་སི་ཐན་ལ་ད་ལྟ་མི་མང་ཡོངས་ལ་ཚང་མ་ལོག་ལ་ད་སྨན་རིན་སྤྲད་མ་དགོས་ཡག་གི་གནས་ཚུལ་བྱེད་དགོས་རེད། ཡིན་ནའང་ད་ལྟ་རྒྱ་མི་རྒྱ་གུང་ཁྲན་ཏང་དེ་GDP་འཛམ་བུ་གླིང་སྒང་ལ་ཨང་ཀི་གཉིས་པ་ཡིན་ཟེར་བཤད་དགོས་རེད། དེ་ལས་མི་མང་ཚང་མ་ལོག་ལ་ད་ལྟ་ན་ཚ་གི་རྐྱེན་པས་ཀྱི་སྨན་བཅོས་བྱེད་ཡག་གི་རིན་པ་དེ་ཚང་མ་ལོག་སྤྲད་དགོས་ཀྱི་ཡོད་པ་དང་བརྒྱ་ཆ་100་སྤྲད་དགོས་ཀྱི་ཡོད་པས་འདི་གནས་སྟངས་འདི་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་མ་ད་ལྟ་བོད་ནང་ལོགས་ཀྱི་བོད་མི་དེ་ཚོ་གི་ཕྱོགས་གཅིག་ནས་གསར་འགྱུར་དེ་གི་ད་ཁ་ཡོད་ལག་ཡོད་ད་གང་ནས་ཀྱི་སྤྱིར་བཏང་གི་ནད་འབུ་དེ་གི་ངོ་བོ་དེ་མཁྱེན་གྱི་མེད་པ་དེ་ཁ་ཡོད་ལག་ཡོད་གཅིག་བྱེད་དགོས་རེད། གཉིས་པ་དེ་ནད་འབུ་དེ་ཁ་འཁྱེར་བྱས་བྱས་ད་ཕར་ཚུར་མི་མང་བར་དུ་ལ་ཁོང་ཚོ་གི་斗争者ཞུ་ཟེར། སྔོན་མ་མའོ་ཙེ་ཏུང་སྐུ་ནས་བར་དུ་ལ་ཡོད་རེད། དེ་ག་རེ་བ་རེད་ཟེར་ན་རྙོག་དྲ་མི་མང་གཅིག་ནང་ལོགས་རྙོག་དྲ་ཞིག་བསླངས་བཅུག་བྱས་བྱས་རྙོག་དྲ་དེ་ནི་ཁོང་ཚོ་ཕར་ཚུར་མཉམ་དུ་ཕར་ཚུར་དཀའ་ངལ་འཕྲད་ཡག་གི་བྱ་སྤྱོད་འདི་འཕྲད་ཀྱི་ཡོད་པ་དེ་ང་རང་འདི་མཐོང་ཚུལ་ཞིག་མཐོང་གི་འདུག་ཞུ་ཡ་ཡིན་ལགས། ལགས་སོ། ཚེ་རིང་ཟླ་བ་ལགས་ཀྱིས་སྒང་ནས་གླེང་སློང་བྱུང་སོང་། སྲིད་གཞུང་མང་པོ་ཅིག་འཛམ་བུ་གླིང་གི་སྲིད་གཞུང་མང་པོ་ཅིག་གི་ནད་ཡམས་ཀྱི་དཀའ་ངལ་འདིའི་བརྒྱུད་རིམ་གྱི་ཁྲོད་ནས་སོ་སོ་གི་མང་ཚོགས་ཀྱི་ནང་ལ་ཚོང་ལས་ཀྱི་ཐོག་ལ་དཀའ་ངལ་འཕྲད་ཡོད་རྒྱུ། ཨ་ནི་ད་ག་རེ་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་ན་སྲིད་གཞུང་གིས་གང་ཐུབ་ཐུབ་ཀྱི་རོགས་སྐྱོར་གྱི་འཆར་གཞི་དང་མ་དངུལ་ཕོན་ཆེན་གཏོང་གི་ཡོད་རེད་བ། ད་ལྟ་བར་དུ་རྒྱ་ནག་ནང་ལ་ངས་དེ་འདྲ་གོ་མ་སོང་། དེ་འདྲའི་འདུག་ཨེ། ད་ལྟ་དེའི་ནད་ཡམས་དེ་ཁ་འཁྱེར་བྱས་བྱས་ད་དངོས་གནས་ཁོ་ཚོ་གི་ཡ་འཕྲོག་བཅོམ་བྱེད་ཡ་མ་ཤོར་མ་སྤྲད་ཡ་ལ་ད་གང་ཞིག་དངོས་གནས་ཁོ་གོ་མ་སོང་། ག་རེ་ཡིན་ཟེར་ན་ངས་དཔེ་ཆ་བཞག་ན་རྒྱ་གར་ཡིན་པ་ཆ་བཞག་ནས་ཨ་མི་རི་ཀ་ཡིན་པ་ཆ་བཞག་ན་སྔོན་འགོག་བརྒྱབ་པའི་ཆོག་ཚང་མ་ལ་རིན་པ་སྤྲད་ཡོད་གི་མ་རེད། ད་ལྟ་རྒྱ་ནག་ནང་ལོགས་ལ་སྔོན་འགོག་ལ་རིན་པ་སྤྲད་དགོས་མེད་ན་ཡང་ཁོ་ཚོས་རིན་པ་དེ་ག་པར་ལ་བྱུང་། ད་ལྟ་དེ་ད་七加三ཟེར་དེ་七加三加三ཟེར་དེ་ད་རབ་དང་རིམ་པ་གི་ད་ལྟ་དེ་ལོག་ཌའུན་ཟེར་བ་ཁོ་ཚོ་ཁྱིམ་ཚང་ནང་བསྡད་བཅུག་ཡ། ཐ་ན་མི་གཞན་དག་དེ་འགྲིམ་འགྲུལ་སྒང་ལ་ལམ་ཁ་སྒང་ལ་ཐོབ་ད་ག་ལ་ནད་འབུ་འདུག་ཟེར་ལབ་བྱས་བྱས། ཁོ་རང་རྣམས་ཐད་ཀར་ མགྲོན་ཁང་ནང་ཁྲིད་བཅུག་བྱས། གོང་མཐོ་རིམ་མཐོ་ཚད་ཀྱི་སྐར་མ་5་ཆེ་སྐྱོ་གི་མགྲོན་ཁང་སུ་རེད་འདི་ལ་སོགས་པ། དེ་ནས་ཟས་སོང་གི་རིན་པ་གོང་ཆེ་རིང་ཆེ་ཚད་འདི་སྤྲད་ཅེས་ཞིག་གི་གནས་ཚུལ་གྱི་གནས་སྟངས་འདི་བྱུང་ཡག་གི་བྱུང་བཞག་རྒྱུ། དཔེ་ཆ་བཞག་ན་ད་ལྟ་ཧའེ་ནན་ཧའེ་ནན་ས་དེ་གི་ས་ཁོངས་དེ་ལ་རྒྱ་མི་ལ་ད་ལྟ་ཁོ་ཚོ་ཡུལ་སྐོར་སྤྲོ་འཆམ་པ་ཕ་གིར་ཕྱིན་ཅེས་ནད་འབུ་དེ་འདི་ཁྱབ་བཞག་ཟེར་ལབ་ལམ་སང་སྒོ་བརྒྱབ་བཅུག་ད་ས་ཆ་དེ་ནས་ཐོན་མ་བཅུག་ཅེས་མི་མང་ཚང་མ་ལོ་ད་ཕ་གི་དེ་ཡུལ་སྐོར་སྤྲོ་འཆམ་གྱི་ས་ཆ་ཅིག་རེད། ས་ཆ་ཅིག་ཡིན་དུས་མ་མི་མང་ཚང་མ་ལོ་ད་ཕ་གི་ལ་ཡུལ་སྐོར་སྤྲོ་འཆམ་བྱས། ཕ་གི་ནང་ལོགས་ལ་ཁ་ཐུག་ལོག་བཀྲམ་བྱེད་བཅུག་ད་ཕ་གི་ནང་ལ་ཉར་བཅུག་ཡ་བསྡད་བཅུག་ཡ་དེ་བྱུང་ཚར་ནས་ཁོ་ཚོ་གི་རིན་པ་དེ་གོང་ཆེན་པོ་ཞེ་པོ་ཅིག་གི་འཚོ་ཐབས་ཀྱི་གནས་ཡག་ཅིག་བྱས། ད་དེ་ངས་ག་རེ་མཐོང་གི་ཡོད་རེད་ཟེར་ན། ང་རའི་མཐོང་ཚུལ་རེད་ལ་རྒྱ་མི་གི་ལྟ་གྲུབ་ཅིག་ཡོད་རེད། ཧྲང་ཡང་ཧྲང་ཅུན་ཧྲུའུ་ཟེར་ཅིག་ཧྲང་ཅུན་ཧྲུའུ་དེ་ཆིང་རྒྱལ་རབས་ཀྱི་ཁོ་ཚོ་གི་ཐབས་ཇུས་ཅིག་ཐབས་ཇུས་དེ་བི་མིང་རོ་མིང་ཡུས་མིང་པུ་ལིང་ཙེ་ཧྲ་ཀྲི་ད་རིམ་པ་ལྔ་ཅིག་ཡོད་རེད། རིམ་པ་ལྔ་དེ་ནང་ལོགས་མི་མང་ཉམས་ཆག་བྱེད་བཅུག་ཡ། མི་མང་གླེན་པ་བཟོ་བཅུག་ཡ། མི་མང་དཀའ་ངལ་འཕྲད་བཅུག་ཡ། མི་མང་གཟུགས་པོའི་སྒང་ནས་ཡིན་པ་ཆ་ནས་བས་ཏོག་ད་དངུལ་དང་འཕྲོག་བཅོམ་དེ་མ་བཟོ་ནས་བྱེད་བཅུག་ཡ། དེ་གས་རབ་དང་རིམ་པ་དེ་གས་མ་བྱུང་བ་ཡིན་ན་ཨ་ནི་བསད་ཡག་གི་དེ་འདྲའི་གི་བྱ་སྤྱོད་བྱེད་ཀྱི་དེ། ད་དེ་ད་ལྟ་དུས་རབས་འདིའི་སྒང་ལ་བཤད་པ་ཡིན་ན་འདུག་ལེན་པ་བ་རེད་སོང་ཞུ་ཐུབ་མ་རེད། ཡིན་ན་ལས་ཁོ་གི་བྱ་སྤྱོད་དེ་བཙན་བསྒྱུར་རིང་ལུགས་དང་དེ་འདྲའི་གི་བཙན་བསྒྱུར་རིང་ལུགས་ཀྱི་ལྟ་གྲུབ་ཅིག་འཁྱེར་གྱི་ཡོད་པ་དང་། དེ་འདྲའི་གི་ད་སྔོན་མ་སྔ་རབས་ཀྱི་དེ་འདྲའི་གི་བྱེད་སྤྱོད་ཅིག་བྱ་སྤྱོད་དེ་བྱེད་ཀྱི་ཡོད་པ་དེ་འདི་ཁ་གསལ་པོ་ཆགས་ཡོང་གི་འདུག་ལགས། ལགས་སོ། དེ་ནས་ཚེ་རིང་ཟླ་བ་ལགས། ད་རྒྱ་ནག་གི་ནང་ལ་ད་ལྟ་ཧྲང་ཧའེ་དང་ཧའེ་ནན་དང་དེ་ཚོ་གི་ནང་ལ་སྲིད་ཇུས་དེ་འདྲའི་ལག་བསྟར་བྱས་རེད། ད་ཧྲང་ཧའེ་གྲོང་ཁྱེར་བཟོ་ཡིན་ན་རྒྱ་ནག་གི་ནང་གི་ཤེས་ཡོན་པ་དང་ད་འབྱོར་བ་དང་ཅིག་རིགས་ག་རེ་གི་སྒང་ནས་ཡིན་ན་རྩེ་གྲ་གི་གྲོང་ཁྱེར་དེ་འདྲའི་ཆགས་བསྡད་པ་རེད། དེའི་ནང་ལ་ནད་ཡམས་དེ་འདྲའི་སྲིད་ཇུས་བྱུང་དུས་སྐབས་ལ་མི་མང་གི་ངོ་རྒོལ་གཞི་རྒྱ་ཆེན་པོ་སྤེལ་སོང་། དེ་ནང་བཞིན་ད་ད་ལྟ་ཧའེ་ནན་ལ་ཡོང་དགོས་རེད། ད་ད་ལྟ་ལྷ་ས། རྒྱལ་ས་ལྷ་ས་ལ་འདི་འདྲའི་བྱུང་གི་ཡོད་རེད། དེ་ཡིན་ན་ད་ལྟ་བར་དུ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ལ་ས་གནས་གཞན་པ་གི་གཞུང་འབྲེལ་མི་སྣ་དེ་འདྲའི་གི་ནད་ཡམས་ཀྱི་སྐོར་ནས་ལས་ཀ་ཡག་པོ་བྱས་མ་སོང་ལབ་ནས་གཅིག་རེ་གཉིས་རེ་ཕྱིར་སྤེལ་བཏང་ཡོད་སྲིད་གི་རེད། དེ་མང་པོ་དེ་འདྲའི་མཐོང་མ་སོང་། ད་ཁ་སང་རྒྱ་ནག་ལྷོ་ཕྱོགས་ཕོ་ཉ་གི་གནས་ཚུལ་སྤེལ་བ་དེའི་ནང་ལ། བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་ནས་ཕལ་ཆེར་གཞུང་གི་ལས་བྱེད་100་དེ་འདྲའི་ཅིག་ནད་ཡམས་ཀྱི་སྲིད་ཇུས་ལག་བསྟར་ཡག་པོ་དེ་ལག་བསྟར་བྱེད་ཀྱི་མི་འདུག་ལབ་བྱས་ཕྱིར་སྤེལ་བཏང་ཡོད་པ་ལབ་ཀྱི་འདུག་འདི་ཚོའི་རྒྱབ་ལོགས་ཀྱི་རྒྱབ་ལྗོངས་དང་དམིགས་ཡུལ་ག་རེ་བྱས་ནས་ཕྱིར་སྤེལ་བཏང་དགོས་བྱུང་གི་ཡོད་རེད། འོ་འདི་ཚོ་ཁྱོད་གང་འདྲ་དགོངས་ཀྱི་འདུག་ད་ད་ལྟ་གཙོ་བོ་དེ་ང་ཚོ་གི་མཁྱེན་གསལ་རེད། ང་ཚོ་གི་དཔེ་ཆ་བཞག་ན་བོད་ནང་ལོགས་ཡིན་པ་ཆ་བཞག་ད་ང་ཚོ་ཆོས་ལྡན་ཞིང་ཁམས་ད་ང་ཚོ་ཆོས་བརྒྱུད་ངོས་ནས་བཤད་པ་ན་ནང་ཆོས་ཀྱི་དེ་འདྲ་ཅིག་རེད། ས་ཁོངས་ཅིག་ས་ཆ་ཅིག་རེད་ལ་རྒྱལ་ཁབ་ཅིག་གི་དེ་འདྲ་ཆེ་བོ་རེད། དེ་ནས་མི་རིགས་ཀྱི་གཤིས་ཀ་དེ་དང་དཔག་པའི་གི་ད་འགོ་ཁྲིད་སུ་འདེམས་ཤོག་བྱུང་བ་ཡིན་ན་ལས་ང་ཚོའི་གི་ནང་ཆོས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ཕ་གིའི་མི་རང་བཞིན་ཁོ་རང་དངོས་གནས་ཁོ་རང་བྱམས་སྙིང་རྗེ་བརྩེ་བ་གི་ཡིན་སྐྱོ་གི་འདི་ཁོར་ཡུག་ཅིག་ཨེ་འདྲ་གི་ཆགས་འགྲོ་གི་རེད། ཐ་ན་དཔོན་པོ་ཡིན་ནའི་འདྲ། དེ་རྒྱུ་དང་རྐྱེན་གྱི་ཡོད་པའི་ད་དངོས་གནས་ཁོ་རང་ནང་ཆོས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་དཔོན་པོ་ཨེ་འདྲ་ཆགས་འགྲོ་དུས་མ། ད་ལྟའི་རྒྱ་མིའི་གཞུང་གི་རྒྱ་ནག་གཞུང་གི་ནད་ཡམས་དེ་ཁ་འཁྱེར་བྱས་བྱས་ད་དངོས་གནས་ཆོས་དེ་གུང་ཁྲན་ཏང་ལ་བསྙད་དགོས་ཡོད་ཟེར་ཡ་དེ་གི་བྱ་སྤྱོད་དེའི་སྒང་ལ་སུ་གི་གུང་ཁྲན་ཏང་ལ་བསྙད་ཀྱི་མི་འདུག་མང་ནང་ལོགས་ཀྱི་སྤུ་ཏུ་གཏོགས་པ་ནང་བཞིན་གྱི་ཁོ་ཚོ་གི་བྱ་སྤྱོད་དེ་ལེགས་འགྲུབ་བྱེད་ཀྱི་ཡོད་པ་དེ་ཨ་འདྲས་ཁ་གསལ་འགྲོ་གི་འདུག་དམིགས་བསལ་གྱི་ད་ལྟ་ཚེ་རིང་སྐྱིད་ལགས་ཁྱེད་རང་གིས་ཞུས་པ་རེད། བོད་ནང་ལོགས་ཀྱི་དཔོན་པོ་ས་ཁོངས་གཞན་དག་དང་མ་འདྲ་བ་ཅིག་གི་དཔོན་པོ་མང་པོ་ཅིག་ད་ཆད་པ་ཉེས་པ་སྤྲད་ཡ་ལ་སོགས་པ་དང་ཁོ་ཚོ་ལ་མ་དེ་འདྲའི་ལས་སྒོ་ནས་ཕུད་ཡ་ལ་སོགས་པ་དང་དེ་འདྲའི་བྱ་སྤྱོད་མང་པོ་བྱེད་ཡོང་དུས་མ་ངས་ག་རེ་མཐོང་གི་རེད་ཟེར་ན། ཁོ་ཚོ་གིས་ད་ལྟ་དེ་ད་ལོ་བསྒྱུར་བཅོས་སྒོ་དབྱེ་ཏེང་ཞའོ་ཕིང་གི་བསྒྱུར་བཅོས་སྒོ་དབྱེ་ནས་བྱས་ད་བར་བུ་ཏོག་གི་དེ་བར་དུ་ལ་ཁོ་ཚོ་གིས་ད་རང་དབང་དེ་མ་ཟད་དཔལ་འབྱོར་གྱི་རང་དབང་ཙམ་དེ་གི་དཔལ་འབྱོར་གྱི་རང་དབང་ཙམ་དེ་ད་བོད་ནང་ལོགས་ལ་ཡུལ་སྐོར་སྤྲོ་འཆམ་གྱི་རྐྱེན་པས་ཀྱི་རང་དབང་ཙམ་གྱི་བར་དུ་གི་དེ་ལ་ད་དུས་ཚོད་དེ་ཟིན་ཚར་ནས་སྒོ་བརྒྱབ་ནས་ད་འོ་དེའི་ནང་ལོགས་ཀྱི་དངོས་གནས་རྒྱ་གུང་ཁྲན་ཏང་གི་དགའ་ཞེན་ཡོད་མགྱོགས་དང་དཔེ་མ་རེད། དཔེ་ཆ་བཞག་ན་ད་ནང་ཆོས་དང་དེ་འདྲའི་ལ་མི་རིགས་ལ་བསྙད་པ་དང་གུང་ཁྲན་ཏང་ལ་བསྙད་མ་ཐུབ་ཡག་གི་དེ་ཚོ་འདུག་བྱས་རབ་དང་རིམ་པ་ཕྱིར་འབུད་བྱེད་ཡག་དང་འདི་བྱེད་ཡག་གི་བྱ་བ་ཅིག་འདི་སྲིད་བྱུས་དེ་རེད་ཤག་ཞུ་ཡག་ཡིན་པ་ལགས། ལགས་སོ། ཨ་ནི་ད་ལྟ་ནད་ཡམས་ཀྱི་དུས་ཚོད་དེ་ལ་ད་མང་ཆེ་ཤོས་དེ་རྒྱ་ནག་གཞུང་ལ་ད་འབྲེལ་ལ་འཁྲབ་བྱས་ཨ་ནི་གོ་གནས་ཡིན་ན་འདྲ་དེ་འདྲའི་གི་སྒང་ནས་འཕར་ཡ་དང་དེ་འདྲའི་གི་གོ་སྐབས་ཕལ་ཆེར་དེ་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ས་རེད། ལགས་སོ་ལགས་སོ། ཨ་ནི་ཚེ་རིང་ཟླ་བ་ལགས་ང་ནི་དུས་ཚོད་དབང་གིས་དེ་རིང་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱེད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་རྒྱལ་ས་ལྷ་སའི་ནང་གི་ནད་ཡམས་སྲིད་ཇུས་སྤེལ་བཞིན་པ་དེ་ལ་ད་མི་མང་ཚོ་དཀའ་ངལ་ག་འདྲ་འཕྲད་བཞིན་པ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།